ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་9ཉིན་ང་འདི་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ད་ཁ་སང་ཚེས་6ནས་འགོ་བཙུགས་བྱས་ད་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ལ་ད་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་ཨ་རིའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཡང་མིན་ན་ད་ཡིག་ཆ་མེད་རྒྱུ་དེ་ད་ཅིག་ད་སྐྱབས་བཅོལ་བ་ཨ་ནི་སྤེལ་དང་འབྲེལ་བའི་ཐོག་ནས་ཨ་ནི་ཕ་གི་ནང་ལ་ད་མི་མང་གི་ངོས་ནས་ཨ་ནི་ད་དེ་ད་ཡིག་ཆ་མེད་རྒྱུ་གི་སྐྱབས་བཅོལ་བ་སྤེལ་གྱི་ལས་གཞི་སོགས་ལ་ངོ་རྒོལ་བྱས་དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟ་ཁ་སང་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་ཡིག་ཆ་མེད་རྒྱུ་དེ་ད་ཅིག་ད་སྐྱབས་བཅོལ་བ་སྤེལ་གྱི་ལས་གཞི་དེ་འགོ་བཙུགས་ཡས་དང་། ཨ་ནི་དེ་གི་མཉམ་དུ་ད་འདི་ད་ལྟ་ལས་གཞི་སོགས་ལ་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་དེ་ད་ཅིག་མི་མང་གི་ངོས་ནས་ངོ་རྒོལ་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་ཚེས་6གི་ཉིན་སོགས་ལ་ཨ་ནི་ད་དེ་གང་ལྟར་ད་ལས་གཞི་དེ་འགོ་བཙུགས་ཡ། ཨ་ནི་དེ་ལས་གཞི་འགོ་བཙུགས་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ལས་གཞི་སོགས་ལ་ཨ་ནི་ངོ་རྒོལ་བྱས་འགྲོ་ཅིག་གང་ལྟར་བས་འགོ་བཙུགས། ད་དེ་འགོ་བཙུགས་པ་ནང་དེ་ད་དེ་གང་ལྟར་ངོ་རྒོལ་དེ་ད་དེ་རིང་ད་ལྟ་ཚེས་9གི་ཉིན་སོགས་ལ་ད་ཅིག་མུ་མཐུད་འགྲོ་གི་ཡོད་དེ་རེད་གང་ལྟར་བས། གནས་ཚུལ་ཞིག་དེ་ཨ་ནི་ད་དེ་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ད་འདི་ད་ལྟ་ངོ་རྒོལ་དེ་ད་ག་ལ་གང་འཚམ་ཛ་དྲག་པོ་ཞིག་སྒང་ལ་འགྲོ་ཡོད་པ། ཡང་མིན་ན་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སྒང་ལ་འགྲོ་གི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཁ་ས་དེ་ད་ལྟ་ཞེད་སྣང་ཚ་བོ་ལབ་ཡ་ཤུགས་ལ་ད་གང་ལྟར་ད་ལྟ་ཚེ་ལ་ད་དེ་གི་ངོ་རྒོལ་དེ་ད་ག་ལ་གང་འཚམ་དྲག་པོ་ཕྱོགས་ལ་འགྲོ་གི་ཡོད་དེ་རེད་གང་ལྟར་བས། ད་ག་ལ་དྲག་པོའི་གང་ལྟར་ལས་འགུལ་འདྲ་བོ་ཞིག་ལ་འགྲོ་གི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན་violence protest ལབ་རོ། འོ་ད་དེ་འདྲ་གང་ལྟར་ཅིག་དྲག་པོ་ཕྱོགས་ལ་འགྲོ་གི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་མདོར་བསྡུས་གང་ལྟར་ད་ད་ལྟ་ཚེ་ལ་ད་ངོ་རྒོལ་རྒྱབ་མཁན་གྱི་མི་མང་དང་ཉེན་རྟོག་པ་བར་ལ་གང་ལྟར་བས་ད་ཅིག་ཕན་ཚུན་བར་ལ་གདོང་ལེན་ཞིག་དང་ཡང་མ་གང་ལྟར་ཕན་ཚུན་བར་ལ་གང་ལྟར་ད་ཅིག་བས་རྙོག་དྲ་ཡོང་ད་ཅིག་རོ། ད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སྒང་ལ་འགྲོ་གི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དེ་རིང་ད་ང་ཚོ་ཁ་གསལ་དེ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ངོ་རྒོལ་བྱེད་མཁན་དེར་ད་ཅིག་མི་མང་ག་ལ་གང་འཚམ་ཞིག་ངོས་ནས་ཨ་ནི་ཁ་གསལ་དེ་ད་ཅིག་ཉེན་རྟོག་པའི་མོ་ཊ་ལ་གང་ལྟར་བས་རྡོ་གཞུ་ཡ་སོགས་ར། ཨ་ནི་ཉེན་རྟོག་པ་མོ་ཊ་ལ་བས་རྡོ་གཞུ་ཡ་ཙམ་མ་ཡིན་པ་ད་གང་ལྟར་ཉེན་རྟོག་པའི་དེར་ད་ཅིག་བདེ་འཇགས་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡིན་མ་གང་ལྟར་བས་ད་ཅིག་ཉེན་ཁ་ཞིག་སླེབས་ཀྱི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་མི་མང་གི་ངོས་ནས་ཨ་ནི་ཉེན་རྟོག་པའི་ཁ་ལོ་ད་ཅིག་མོ་ཊ་ལ་རྡོ་གཞུ་བ་ནང་ད་ཡི་ད་གང་ལྟར་ཉེན་རྟོག་པ་ངོས་ནས་ཚུར་ད་ཅིག་མི་མང་ལ་ཡང་གདོང་ལེན་བྱེད་སྟངས་སོགས་ར། ཡང་མ་གང་ལྟར་ཕ་གི་ནང་དེར་ད་ཅིག་གནས་ཚུལ་མཁོ་སྒྲུབ་བྱེད་འདིར་ད་ཅིག་གསར་འགོད་པ་ལ་གང་ལྟར་ད་ཅིག་གདོང་ལེན་བྱེད་སྟངས་ར། ད་དེ་ཚོ་ཡང་ག་ལ་གང་འཚམ་ག་ལ་ད་ཅིག་ཞེད་སྣང་ཚ་བོ་ཞིག་སྒང་ལ་འགྲོ་གི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཀྱང་ད་དཔེར་ན་ཁ་གསལ་དེ་དེ་རིང་དུ་གནས་ཚུལ་ཞིག་ག་རེ་ཐོན་ཟེར་ན། ད་གང་ལྟར་ཕ་གི་ནང་ད་ཅིག་མི་མང་གི་ངོ་རྒོལ་གྱིས་གང་ལྟར་ཕ་གི་ནང་དེ་རིང་ད་ཅིག་གང་ལྟར་རྙོག་དྲ་ཞིག་གང་ལྟར་ཡོང་གི་རེད། ད་དེ་གང་ལྟར་རྙོག་དྲ་ཡོང་ས་ནང་ལ་གང་ལྟར་ཨོ་སི་ཀྲུ་ལི་ཡའི་དེར་ད་ཅིག་གང་ལྟར་གསར་འགོད་པ་རོགས་ཅིག་གང་ལྟར་བས་ད་གནས་ཚུལ་མཁོ་སྒྲུབ་རོགས་ཅིག་གང་ལྟར་གནས་ཚུལ་མཁོ་སྒྲུབ་བྱེད་ག་ཅིག་འགྲོ་འདུག་ད་དེ་འགྲོ་བའི་སྐབས་སུ་གང་ལྟར་ཉེན་རྟོག་པའི་ངོས་ནས་ཐད་ཀར་གང་ལྟར་མོ་གི་ཁ་ལ་ད་ཅིག་གང་ལྟར་རྐང་པ་སོགས་ལྡིར་ནས་ཁ་ལ་ད་ཅིག་ད་མེ་མདའ་རང་དང་མ་རེད་དེ་གང་ལྟར་མེ་མདའ་འདྲ་བོ་དང་གཞུ་ཡས་དེ་འདྲ་གང་ལྟར་བས། ད་གནས་ཚུལ་དེ་ར་གང་ལྟར་ཅིག་བྱུང་ཕྱིར་བ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཕྱོགས་མང་པོ་ནས་ད་གང་ལྟར་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་ཅིག་ཀ་ལི་ཧྥོར་ནི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་གྲོང་ཁྱེར་དེ་ད་ལོས་ཨན་ཇེ་ལ་ཉིད་ནང་ལ་ད་གང་ལྟར་མི་མང་གིས་ངོ་རྒོལ་བྱེད་རུང་ད་དེ་ངོ་རྒོལ་དེ་ཆུང་ཆུང་དེ་ར་གལ་མ་ཡིན་པ་ད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་སྒང་ལ་འགྲོ་ཡོད་པ་ཡང་མ་ག་ལ་གང་འཚམ་ཅིག་ཛ་དྲག་པོ་ཅིག་སྒང་ལ་འགྲོ་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་དེ་ཞེད་སྣང་ཚ་བོ་འགྲོ་སྟངས་དང་རྡོག་རྡོག་གང་ལྟར་དཔེར་ན་སྔོན་མ་ད་2019སྐབས་སུ་ད་ཨ་རིའི་ནང་ལ་ཨ་ནི་ཨ་རི་དེ་ད་ཅིག་ཉེན་རྟོག་པ་ངོས་ནས་ཨ་ནི་མི་ནག་པོ་ཅིག་ཟིན་མ་ཨ་ནི་མི་ནག་པོ་ཟིན་མ་ཟིན་མ་ཐ་མ་ད་གང་ལྟར་ཁོ་ད་ཅིག་ཉེན་རྟོག་པ་གང་ལྟར་འཇུ་བཟུང་བྱས་ལ་ཁོ་བས་གྲོངས་ཡིན་པ་རེད་བ། ཁོ་གྲོངས་ཚར་རྗེས་ལ་ད་ཨ་རིའི་ནང་ལ་ཨ་ནི་མི་མང་ངོས་ནས་ད་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་རྒྱག་ངོ་རྒོལ་རྒྱག་ཙམ་མ་ད་གང་ལྟར་དེ་ངོ་རྒོལ་རྒྱག་ཚོ་གང་ལྟར་ཕྱོགས་མང་པོ་ཡིས་ད་ཅིག་གོ་སྐབས་ཟིན་མེད་ཡང་མ་གང་ལྟར་ཁེ་བཟང་ཟིན་མེད་དེ་རིགས་གང་ལྟར་བས་གནས་སྟངས་དེ་ལ་ཆགས་ཡིན་པ། ད་རྡོག་རྡོག་བཤད་ན་གང་ལྟར་ཅིག་ངོ་རྒོལ་རྒྱག་རྒྱལ་པོ་ལ་གཡོ་ཇུས་བཏིང་ནས་རྒྱལ་པོ་ལ་གང་ལྟར་བས་ད་ཅིག་ཇུས་ངན་པ་བཏིང་ནས་དེ་རིགས་གང་ལྟར་བས་གནས་སྟངས་སླེབས་དང་སྔོན་མ་བྱུང་། ད་དེ་ནང་དེ་གང་ལྟར་ད་ལྟའི་ཆར་ད་འདྲ་ག་ཟེར་དེ་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ལ་ད་ཅིག་མི་མང་གི་སྐད་འབོད་རྒྱག་གང་ལྟར་དེ་འདྲ་བོ་ཞིག་ཆགས་ཀྱི་ཡོད་དེ་རིགས་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་སྤྱིར་བཏང་ད་ཁ་སང་དང་པོ་ག་ཚོད་ཚེས་6གི་ཉིན་ལ་མི་མང་གི་ངོ་རྒོལ་རྒྱག་ཡ་དང་མི་མང་གང་ལྟར་བས་སྐད་འབོད་རྒྱག་ཡ་དེ་ དེ་སྐབས་སུ་དེ་འདྲ་ཛ་དྲག་པོ་གང་ཡང་མི་འདུག་བ། དེ་ཡིན་ན་ད་ལྟའི་ཆ་ལ་དཔེ་དེ་ག་ལ་གང་འཚམ་ཛ་དྲག་པོ་ཆགས་ཚར་འདུག་བ། ད་དེ་དཔེར་ན་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་གྲོང་ཁྱེར་ལོས་ཨན་ཇེ་དང་ད་ལྟ་སན་ཧྥ་རན་སི་ཀོ་ལ་ཉེ་སུ་ནང་ད་དཔེ་དེ་གནས་སྟངས་ཚོ་ག་ལ་གང་འཚམ་ཛ་དྲག་པོ་ཞིག་སྒང་ལ་ཡོད་ཟེར་བ། ཡང་མ་ག་ལ་གང་འཚམ་ག་ལ་ད་ཅིག་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་དེ་འདྲ་གང་ལྟར་དཔེ་ད་གནས་ཚུལ་དེར་དེང་གི་འདུག་བ། ར་འོ་དེ་ཚོ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་གང་ལྟར་ཨ་རི་དེ་རེད་ད་ཅིག་རྐྱེན་པས་དེའི་སང་ད་ཅིག་ཛ་དྲག་པོ་ཞིག་ལ་འགྲོ་ཡོད་དེ་རིང་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དམིགས་སུ་བཀར་བྱས་ད་ཅིག་མངའ་སྡེ་ཀ་ལི་ཧྥོར་ནི་ཡ་གང་ལྟར་སྐད་འབོད་རྒྱག་ཡ་དེ་ད་ཅིག་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་སྤེལ་དང་ཡང་མ་གང་ལྟར་ཁྲིམས་འགལ་གྱི་སྐྱབས་བཅོལ་བ་སྤེལ་དེ་འདྲ་གང་ལྟར་གནད་དོན་ཅིག་དེ་འདྲ་གཅིག་པོ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ང་ཚོ་དབྱིན་ཇི་སྐད་ནང་སོང་ན་རེ་སི་ཛིམ་ག་ལ་སླེབས་འདུག་ལ། རེ་སི་ཛིམ་ལབ་སྐབས་སུ་མི་རིགས་དབྱེ་འབྱེད་ཀྱི་གང་ལྟར་ད་དཀའ་ངལ་གང་ལྟར་ཐུག་གི་འདུག་ལ། ད་མི་རིགས་དབྱེ་འབྱེད་ལབ་སྐབས་སུ་རྡོག་རྡོག་གང་ལྟར་ཀ་ལི་ཧྥོར་ནི་ཡ་ནང་ལ་ཡང་འདི་ག་རེ་ཟེར་འདི་ད་ལྟ་ལེ་ཏིན་གྱི་མི་དེ་དཔེ་མང་པོ་འདུག་ལེ་ཏིན་ལབ་སྐབས་སུ་ལྷོ་ཨ་མེ་རི་ཁའི་གི་མི་དཔེ་མང་པོ་འདུག་ད་ང་ཚོ་མེག་སི་ཀོ་དང་རོ་དེ་འདྲའི་མི་མང་པོ་ཞིག་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་མི་རིགས་དེ་དང་ཨ་ནི་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་མི་རིགས་དཀར་པོ་གཉིས་བར་ལ་ད་ག་ལ་ད་དེ་འགལ་ཟླ་ཤུགས་ཆེ་འགྲོ་ཡ་དེ་འདྲའི་གང་ལྟར་དཔེ་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་དེ་ཡོང་གི་འདུག་ད་དེ་ཕྱི་ལ་རྡོག་རྡོག་གང་ལྟར་དེ་འདྲའི་དཀའ་ངལ་ཅིག་ཡོང་གི་མེད་པ་ད་གང་ལྟར་ཕི་ན་ད་ཅིག་རྒྱབ་ལོགས་ལ་གཡོ་ཇུས་བཏིང་ནས་རྒྱབ་ལོགས་ལ་གང་ལྟར་གོ་སྐབས་དང་ཁེ་བཟང་ལེན་མཁན་དེ་འདྲ་བཟོ་གི་འདུག་ལ། འོ་དེ་ཚོ་ལ་ལྟ་ཡོད་སྐབས་ད་གང་ལྟར་ད་ལྟའི་ཆར་གནས་སྟངས་ཏིག་གང་ལྟར་ཛ་དྲག་པོ་ཅིག་སྒང་ལ་ཡོད་དེ་འདྲ་གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ལ་ད་ག་ཟེར་དེ་མི་མང་གི་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཏིག་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཀ་ལི་ཧྥོར་ནི་ཡ་དེར་ད་ཅིག་རྫོང་དཔོན་ཡང་མ་ཧོལ་ད་ཅིག་གང་ལྟར་ཅིག་མངའ་སྡེ་གི་ད་བློན་ཆེན་རེད་བ། བློན་ཆེན་རེད་བ། ད་ཁོ་གཉིས་བར་ལ་ད་ལྟའི་ཆར་ལ་ཞེ་པོ་ཞིག་འཁྲུག་གི་འདུག་བ། ད་རྡོག་རྡོག་གང་ལྟར་ད་ལྟ་ད་ཅིག་ཀ་ལི་ཧྥོར་ནི་ཡ་ནང་ལ་མི་མང་གིས་ངོ་རྒོལ་རྒྱག་ངོ་རྒོལ་རྒྱག་ཙམ་མ་ཡིན་པ་ད་ད་ལྟའི་ཆར་ངོ་རྒོལ་རྒྱག་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཆགས་རེད། ད་སོ་ད་དེ་གི་ཞེད་སྣང་ཚ་བོ་ཆགས་ཡ་དེ་ད་ལྟ་ཀ་ལི་ཧྥོར་ནི་ཡ་ད་ཅིག་མངའ་སྡེ་བློན་ཆེན་ལ་བྱས་ན་ཚང་མ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བཟོས་སོང་ལ། ད་དེ་འགྲོ་བ་ག་རེ་ཟེར་ན་ད་ཅིག་ད་ཁ་སང་ད་སྐད་འབོད་རྒྱག་དང་ངོ་རྒོལ་རྒྱག་ན་གང་ལྟར་ད་དེ་ཅིག་འགྲིག་གི་འགྲིག་ཡ་ཙམ་མ་ཡིན་པ་ད་ད་དེ་རིང་དུ་ནང་ད་དེ་འདྲ་གི་ཞེད་སྣང་ཚ་བོ་དེ་རྩ་བ་ནས་ཆགས་ཀྱི་མེད། ད་ཡིན་ན་ད་གང་ལྟར་ཁ་སང་ངོ་རྒོལ་རྒྱག་དེ་འགོ་བཙུགས་ཚར་རེད་བྱས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་གང་ལྟར་ངོ་རྒོལ་དེ་ཅིག་བཀག་ཡང་དེ་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་མངའ་སྡེ་རང་གི་ད་ཉེན་རྟོག་པ་བཏང་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཨ་རིའི་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་ཡང་མ་གང་ལྟར་ཀ་ལི་ཧྥོར་ནི་ཡ་མངའ་སྡེ་སྲུང་སྐྱོབ་བྱེད་མཁན་དེར་དམག་མི་དེར་འདུག་བ་དང་ཚོ་རུ་བ་འོ་དེ་འདྲ་གི་དམག་མི་བཏང་འགོ་བཙུགས་སོང་། ཕལ་ཆེར་དམག་མི་2000་དེར་བཏང་གནས་ཚུལ་ཐོན་སོང་། འོ་དེར་སོང་ཙང་ཨ་ནི་ད་དེ་གང་ལྟར་དམག་མི་ཚོ་བཏང་ལ་བརྟེན་བྱས་ཨ་ནི་ད་ལྟ་ཡི་དཀའ་ངལ་དེ་དེ་ད་ལྟ་ཡི་གང་ལྟར་ད་དཀའ་ངལ་ཛ་དྲག་པོ་བྱུང་ཡང་ད་ལྟ་གང་ལྟར་དཀའ་ངལ་དེ་ད་རྙོག་འཛིང་ཆེ་བོ་དེ་བྱུང་བ་རེད་ལ་དེ་འདྲ་གང་ལྟར་བས་སྐྱོན་བརྗོད་བྱེད་ཀྱི་འདུག་ད་དེ་ཀ་ལི་ཧྥོར་ནི་ཡ་ཅིག་རྫོང་དཔོན་དེ་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་བྱེད་ཀྱི་འདུག་ད་དེ་ཡང་དཔེར་ན་ད་དེ་ཀ་ལི་ཧྥོར་ནི་ཡ་ད་ལྟ་མངའ་སྡེ་གི་བློན་ཆེན་དེ་ལ་བྱས་ན་ད་དེ་འདྲས་ཀྱི་ད་ཅིག་དམག་མི་བཏང་གི་གནས་སྟངས་དེ་རྩ་བ་ནས་ཡོད་མ་རེད་ལབ་པ་ད་རོ། དེ་ག་ལ་ད་རྡོག་རྡོག་བཤད་ན་ག་ལ་ད་ཀ་ལི་ཧྥོར་ནི་ཡ་ནང་ལ་ཡོད་རྒྱུ་གི་ག་ལ་ད་མངའ་སྡེ་གི་དམག་ག་ལ་ད་ཅིག་ཉེན་རྟོག་པ་དང་ག་ལ་ད་མངའ་སྡེ་ནང་ལ་ད་ཅིག་ཅིག་ཡ་རོ་ད་གང་ལྟར་ཉི་མ་ཉི་མ་ལྟ་མཁན་ད་ཅིག་སྐོར་སྲུང་རུ་ཨའོ་ཁོ་ཚོ་གང་ལྟར་བས་དེ་དེ་གནས་ཚུལ་ཐག་གཅོད་བྱེད་ཐུབ་ཀྱི་ཡོད་བ་ཡ་མ་ག་ད་ཁོ་ཚོ་དེ་ཚང་མ་སྟངས་འཛིན་བྱེད་ཐུབ་ཡོད་ཟེར། འོ་ད་རེས་སོང་དེ་ཚོ་ཁོ་ཚོ་གི་སྟངས་འཛིན་བྱེད་ཐུབ་ཀྱི་ཐུབ་ཡོད་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གིས་ག་རེ་བྱས་ནས་དེ་དམག་མི་བཏང་གི་ལབ་རོ། ད་དེ་དམག་མི་བཏང་ལ་ད་ཕལ་ཆེར་ད་ག་ས་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཀ་ལི་ཧྥོར་ནི་ཡའི་ཕལ་ཆེར་བློན་ཆེན་ལ་ཕལ་ཆེར་འབྲེལ་བ་ཁོ་རང་བྱས་ས་མ་རེད། ཕལ་ཆེར་གང་ལྟར་གལ་ཁུ་མ་ལས་ཐོག་ནས་ལམ་སང་བཏང་རོ། དེ་བཏང་ལ་བརྟེན་བྱས་ཨ་ནི་དཀའ་ངལ་དེ་བྱུང་ལབ་རོ། ད་དེ་ཡང་དཔེར་ན་ཁ་སང་ད་དེ། དེ་ལྟར་ཨ་རིའི་རྩ་ཁྲིམས་ལ་ལྟོས་ན་ཁོ་དམག་མི་བཏང་ལ་ནི་ལས་སླ་པོ་དེ་གལ་མི་འདུག་བ། རོ་ད་དཔེར་ན། ཐད་ཀར་ལམ་སང་དམག་མི་བཏང་ཡིན་ད་དེ་རེད་གནས་སྟངས་ཛ་དྲག་པོ་བྱུང་ཡང་དེ་རིང་དཀའ་ངལ་བྱུང་ད་ཕལ་ཆེར་སྔོན་མ་ད་1992་ཚོའི་སྐབས་སུ་ཐེངས་མ་བྱུང་འདུག་བ། རོ་དེ་ཙམ་མ་གཏོགས་དེ་གི་སྔོན་ནས་ཕལ་ཆེར་1960་ཚོའི་སྐབས་སུ་ཐེངས་མ་ཅིག་བྱུང་དེ་འདྲ་ཙམ་མ་གཏོགས་དེ་འདྲ་བྱུང་མྱོང་མེད་ལ། འོ་དེ་འདྲ་སོང་རྡོག་རྡོག་གང་ལྟར་ཀ་ལི་ཧྥོར་ནི་ཡ་ད་རྫོང་དཔོན་ག་ལ་ཟེར་ན། ད་གང་ལྟར་ད་ལྟ་གི་ཚེ་ལ་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་བྱས་ནི་དཀའ་ངལ་དེ་ག་ལ་གང་འཚམ་ཞེད་སྣང་ཚ་པོ་ཆགས་ཡ་གང་ལྟར་ཅིག་རྒྱུ་རྐྱེན་ཐུག་ས་གཙོ་བོ་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཐུག་གི་ཡོད་ལ། ད་དུ་ཆ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ག་ལོ་ད་ཅིག་སོ་སོའི་དབང་ཆ་དེ་ཅིག་ག་ལོ་ད་ཅིག་ཞེ་པོ་ཅིག་གང་ལྟར་སྟོབས་ཆེ་བོ་བཟོ་ཡ་མ་གང་ལྟར་སོ་སོ་གང་ལྟར་དབང་ཆ་ཚང་མ་ཅིག་བས་བདག་འཛིན་བྱེད་ཡ་ཆེད་དུ་ཨ་ནི་དེ་འདྲའི་དམག་མི་བཏང་བཞག་ལ། ད་དུ་ཆ་ན་གང་ལྟར་ཀ་ལི་ཧྥོར་ནི་ཡའི་མངའ་སྡེ་བློན་ཆེན་ལ་ཡ་བྱས་ན་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ག་ལོ་ད་ཅིག་སྲིད་དབང་སྒེར་གཅོད་ཀྱི་བྱེད་སྟངས་བྱེད་འོ་ཡ་མ་གང་ལྟར་སྲིད་དབང་སྒེར་གཅོད་གང་ལྟར་དབང་ཆ་བེད་སྤྱོད་བྱས་ན་བྱེད་ཀྱི་འདུག་རོ། དེ་འདྲ་སོང་ཙང་གང་ལྟར་ད་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དམག་མི་བཏང་ཡ་ད་གང་ལྟར་ཕལ་ཆེར་གང་ལྟར་ད་ཅིག་གནས་ཚུལ་ཐག་གཅོད་བྱེད་ན་རོ་དེ་ལ་ཁོས་རྒྱབ་སྐྱོར་རྩ་བ་ནས་མེད། ཨ་ནི་རྒྱབ་སྐྱོར་མེད་ཙམ་མ་ཡིན་པ་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་རུང་མུ་མཐུད་བྱས་ཏེ་དེ་འདྲ་བོ་བྱེད་ཐུབ་ན་དེའི་སྐབས་སུ་ད་གང་ལྟར་མངའ་སྡེ་རང་གིས་གང་ལྟར་ད་དེ་དཀའ་ངལ་ཐག་གཅོད་བྱེད་ཐབས་ཤེས་བྱེད་ཟེར་བ་ནི་དེ་ཙམ་མ་ཡིན་པ་དཔེར་ན་གལ་སྲིད་ད་མཐའ་མ་ད་དཀའ་ངལ་ཛ་དྲག་པོ་བྱས་ཏེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་མངའ་སྡེ་བློན་ཆེན་ཁོ་རང་གཟིམ་ཁང་ཡོང་བ་ན་གཟིམ་ཁང་ཤོག་ཟེར་ཁོ་བཞེས་ཀྱི་མི་འདུག་ཟེར་བས་དེ་ག་རེ་མོ་ག་རེ་བྱས་ནས་ག་ད་ཁོ་བས་དེ་ཞེ་པོ་བྱེད་མི་དེ་རིང་གང་ལྟར་སྐད་ཆ་མངའ་སྡེ་བློན་ཆེན་ཁོ་རང་ལ་ངས་བཤད་བྱས་ད་དེ་རིང་རང་ད་དེ་ཁོ་ལ་བཅར་འདྲི་བྱེད་རོགས་དེ་རིང་ན་གང་དེ་འདྲ་ཅིག་ སྐད་ཆ་བཤད་རོགས་དེ་ཚོ་ལ་ལྟ་སྐབས་ད་གང་ད་དུས་ཅག་མངའ་སྡེ་གི་བློན་ཆེན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་ལ་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་འཁྲུག་པའི་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ནི་ད་དེ་གི་མཉམ་དུ་ད་ལྟ་མངའ་སྡེ་བློན་ཆེན་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ག་ལ་ད་ཅིག་དམག་མི་བཏང་ཡ་འགྲིག་གི་མེད་བ། མི་དེ་ཚོ་ཕྱིར་འཐེན་བྱེད་དགོས་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་དེ་འདྲ་གང་ལྟར་ད་ཅིག་གནོན་ཤུགས་སོགས་ཅིག་སྤྲད་ད་ཡིན་ན་དེ་འདྲ་གནོན་ཤུགས་སྤྲད་ཡིན་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡང་དེ་ལས་ལྡོག་པའི་གང་ལྟར་བས་ད་ཅིག་ལན་རྒྱག་ག་རེ་རྒྱག་ཟེར་ན། ད་འདི་ག་རེ་ཟེར་ན་ད་འདི་ཀ་ལི་ཧྥོ་ནི་ཡ་ནང་དམག་མི་བཏང་གས་དེ་གང་ལྟར་ཕ་གི་ནང་ད་ཅིག་དཀའ་ངལ་ཞིག་མ་འཕྲད་སོང་ཡ་ད་ག་ཡ་མ་གང་ལྟར་ཕ་གི་ནང་ད་ཅིག་ཁྲིམས་དང་སྒྲིག་ཁྲིམས་ཏག་ཏག་ཞིག་གང་ལྟར་བཟོ་ཡ་ཆེད་དུ་ཨ་ནི་དམག་མི་བཏང་ཡིན་རོ། ཨ་ནི་གང་ལྟར་ཕ་གི་ནང་བཏང་ཙམ་མ་ཡིན་པ་གལ་སྲིད་ད་ཅིག་མངའ་སྡེ་ཀ་ལི་ཧྥོ་ནི་ཡ་ཙམ་མ་ཡིན་པ་མ་འོངས་པ་མངའ་སྡེ་གཞན་པ་ནང་བཏང་དགོས་བྱུང་ན་བཏང་གི་ཡིན་ད་ལན་དེ་འདྲ་གང་ལྟར་བས་འགྲེལ་བཤད་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྒྱག་གི་འདུག་བ། དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཧོབ་དེ་དེ་འདྲ་ད་ཅིག་ཁ་སང་ཁ་ཐོག་གློ་བུར་དུ་དེ་འདྲ་ད་ཅིག་དམག་མི་བཏང་གི་རྒྱུ་རྐྱེན་ཐུག་ས་གཙོ་བོ་ད་འདི་གང་ལྟར་ད་ལྟ་ཀ་ལི་ཧྥོ་ནི་ཡ་ད་ཨ་རིའི་མངའ་སྡེ་ཀ་ལི་ཧྥོ་ནི་ཡ་གི་བློན་ཆེན་དང་ཨ་ནི་ཀ་ལི་ཧྥོ་ནི་ཡ་ནང་ལ་ཡོད་རྒྱུ་གི་ད་ལྟ་གྲོང་ཁྱེར་ལོས་ཨན་ཇེ་ལ་གི་ད་ཅིག་གྲོང་ཁྱེར་སྤྱི་ཁྱབ་རེད་བ། སྤྱི་ཁྱབ་བློན་ཆེན་རེད་བ། ད་ཁོ་གཉིས་འཇོན་གི་མི་འདུག་ལ། ད་གང་ལྟར་ཁོ་གཉིས་གང་ལྟར་མ་འཇོན་པ་དེ་ཡ་མ་གང་ལྟར་ཁོ་གཉིས་གང་ལྟར་ཕ་གི་ནང་ད་ཅིག་འཐུས་ཤོར་བྱུང་ཤོར་བྱས་ཨ་ནི་འདི་དཀའ་ངལ་བྱུང་བ་དེ་འདྲ་སོང་ཙང་གང་ལྟར་བས་ད་ཅིག་དམག་མི་བཏང་དགོས་བྱུང་བ་རེད་ལ་དེ་འདྲ་གང་ལྟར་བས་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱལ་ཁབ་དེ་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲ་གང་ལྟར་བས་དམག་མི་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སེ་ངོས་ནས་ད་ཁ་སང་ཡང་དེར་དམག་མི་2000་ཙམ་མ་ཡིན་པ་དེ་ལས་དམག་མི་གཞན་སྣ་ཚོགས་དེར་བཏང་སྐད་ཆ་བཤད་ཡི་འདུག་བ། ད་ང་ཚོ་ཨིན་ཇི་སྐད་བཤད་ན་མ་རིན། མ་རིན་ལབ་དུས་མ་རིན་ལབ་སྐབས་སུ་ད་ཅིག་མཚོ་དམག་དམག་མི་མཚོ་དམག་དམག་མི་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་མཚོ་དམག་དང་གང་ལྟར་སྐམ་ས་ཚང་མ་ནས་འཛིང་ཐུབ་མཁན། འཛིང་ཐུབ་མཁན་ལ་ཁོང་ཚོ་ད་ཁོང་ཚོ་ལ་སྦྱོང་བརྡར་ཚང་མ་སྤྲད་རྒྱུ་དེ་དམག་མི་ལ་ཌིའུ་ཊི་སྒང་ལ་རྒྱུ་དེར་ཡར་རོ། ད་ང་ཚོ་ད་དམག་རྒྱག་ཆོག་ག་ལ་དམག་མི་རོ་བ་དེ་འདྲ་རིགས་བཏང་ཡིན་སྐད་ཆ་བཤད་ཡི་འདུག་བ་རོ། དེར་སོང་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལས་སླ་བོ་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཌོ་ནལ་ཊམ་གཞུང་ངོས་ནས་ལས་སླ་བོ་ལ་གང་ལྟར་བས་ད་ཅིག་དེ་འདྲ་ག་ཟེར་དེ་ཀ་ལི་ཧྥོ་ནི་ཡའི་མངའ་སྡེ་གི་རྫོང་དཔོན་ལ་ད་ཅིག་གང་ལྟར་ཕར་ཁས་ལེན་བྱས་སོང་ཡ་མ་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་ཁ་ལོ་ད་ཅིག་འབྲེལ་བ་འདྲ་བྱས་རྗེས་ཨ་ནི་གང་ལྟར་རྙོག་དྲ་དེ་སེལ་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ་དེ་ལྟ་དཔེ་ར་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཌོ་ནལ་ཊམ་ད་གཞུང་ནང་ལ་ཡོད་རྒྱུ་གང་ལྟར་ཅིག་མཐོ་རིམ་འགོ་ཁྲིད་ནང་འགྲེལ་བཤད་བྱས་སོང་ན་ད་གང་ལྟར་ཁ་སང་དུ་ད་ལྟ་ཨ་རིའི་མངའ་སྡེ་ཀ་ལི་ཧྥོ་ནི་ཡ་ནང་ལ་ཨ་ནི་ཡིག་ཆ་མེད་རྒྱུ་གི་སྐྱབས་བཅོལ་བ་སྤེལ་སོང་ར་ཡང་མ་ཁ་ལོ་ད་ཅིག་ཁྲིམས་འགལ་སྐྱབས་བཅོལ་སྤེལ་སོང་ད་དེ་ཚོ་རྦད་དེ་ཁྲིམས་དང་མཐུན་གྱི་ཡོད། ཁྲིམས་དང་མཐུན་གྱི་ཡོད་ཙམ་མམ་དེ་ཚོ་རྦད་དེ་ཁ་ལོ་ད་ཅིག་གང་ལྟར་ཨ་རིའི་མི་མང་སྲུང་སྐྱོབ་ཆེད་དུ་ལས་ཀ་བྱས་རེད། རོ་དེ་དང་དོ་དོ་གང་ལྟར་དེ་ད་དཔེར་ན་ཀ་ལི་ཧྥོ་ནི་ཡ་ནང་དེ་འདྲའི་དཀའ་ངལ་འཕྲད་ནི་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་གང་ལྟར་ཀ་ལི་ཧྥོ་ནི་ཡ་ནང་དེ་འདྲའི་ད་སྐྱབས་བཅོལ་གྱི་རྙོག་དྲ་ཡོང་བ་གཙོ་བོ་ད་དེ་གང་ལྟར་སྔོན་མ་ད་བའི་ཌེན་སྲིད་གཞུང་སྐབས་སུ་གང་ལྟར་ཕ་གི་ནང་ད་ཅིག་ཁྲིམས་ཤིག་ཏག་ཏག་བཟོ་ཐུབ་མེད་པ། དེ་ལས་གལ་ཆེ་ད་གང་ལྟར་ད་ལྟ་ཕ་ཀ་ལི་ཧྥོ་ནི་ཡ་མངའ་སྡེ་དེ་གང་ལྟར་དམངས་གཙོ་ཚོགས་པ་འོག་ལ་འདུག་བ། ད་གང་ལྟར་ཀ་ལི་ཧྥོ་ནི་ཡ་དེ་ད་ཅིག་སྤྱི་ཁྱབ་ཁ་གྲོང་ཁ་ཚ་དེ་མངའ་སྡེ་གི་བློན་ཆེན་ཁོ་རང་དམངས་གཙོ་ཚོགས་པ་གི་མི་ཆགས་རོ། དེར་སོང་ཙང་ནི་གང་ལྟར་དམངས་གཙོ་ཚོགས་པ་གི་འཐུས་ཤོར་ཤོར་བ། ཨ་ནི་བའི་ཌེན་སྲིད་གཞུང་གི་འཐུས་ཤོར་ཤོར་བ་སོང་། དེར་སོང་ཙང་ཨ་ནི་དེ་གི་འཐུས་ཤོར་ཤོར་རྒྱུ་དེ་འགོ་ནས་ཡ་བསྐྱར་གསོ་བྱས་ཙང་ནི་དེ་ཚོ་གང་ལྟར་དཀའ་ངལ་དེ་མེད་པ་བཟོ་ཆེད་དུ་ཨ་ནི་ཁ་སང་གི་ལས་འགུལ་དེ་སྤེལ། ཨ་ནི་ཁ་སང་ལས་འགུལ་སྤེལ་ཙམ་མ་ཡིན་དཔེར་ན་དེ་ལས་གལ་ཆེ་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱསྐ་གཉིས་བར་ལ་འཁྲུག་དགོས་དེ་རིང་ཡང་ཕའི་ཁྲིམས་འཆར་བྱས་པ་འདི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཁྲིམས་ཤིག་བཟོས་ཡིན་པ་འདི་དེ་ཨིན་ཇི་སྐད་ནས་ཞུ་བ་ན་Big and Beautiful ཡང་མིན་ན་གཞི་རྒྱ་ཆེ་བོ་དང་མཛེས་སྡུག་ལྡན་པ་ལ་དེ་ཁྲིམས་བཟོ་རོགས། ད་དེ་གི་ཁྲིམས་བཟོ་ཡ་དེ་ཚོ་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་སྤེལ་དང་ཨ་ནི་ག་ཚོད་ཡིག་ཆ་མེད་རྒྱུ་སྐྱབས་བཅོལ་སྤེལ་ཆེད་དུ་བྱས་སོང་། ད་དེ་གང་ལྟར་དེ་འདྲས་ཟེར་བ་ནང་ད་གང་ལྟར་ཁ་སང་ཀ་ལི་ཧྥོ་ནི་ཡ་ནང་དེ་འདྲས་ད་ཅིག་ལས་འགུལ་སྤེལ་ཨ་ནི་དེ་འདྲས་གང་ལྟར་སྤེལ་ད་ཅིག་ད་ལྟ་ཅིག་ཡིག་ཆ་མེད་རྒྱུ་སྐྱབས་བཅོལ་སྤེལ་ཚོ་འགྲིག་གི་ཡར་ལྟ་ལ་དེ་འདྲས་གང་ལྟར་སྤེལ་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱལ་དོ་དེར་སོང་ད་གང་ལྟར་ག་རེ་མ་ཁ་ཟེར་ན་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གང་ལྟར་ཌོ་ནལ་ཊམ་གཞུང་ངོས་ནས་དེ་འདྲས་གང་ལྟར་སྤེལ་འགྲེལ་བཤད་དེ་འདྲས་གང་ལྟར་སྤེལ་ད་ལན་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་ཟེར་ན་གང་ལྟར་ད་ཅིག་ད་དམངས་གཙོ་ཚོགས་པ་དང་ད་ག་ཟེར་དེ་ད་ལྟ་ད་ཅིག་ད་ལྟ་ཀ་ལི་ཧྥོ་ནི་ཡ་མངའ་སྡེ་དེར་ད་ཅིག་བློན་ཆེན་ཚོ་ལ་ཡ་ཆ་ད་གང་ལྟར་ཅིག་ཌོ་ནལ་ཊམ་ངོས་ནས་དབང་ཆ་བེད་སྤྱོད་ལོག་པ་བྱེད་ཡོད་ཧི་མ་གང་ལྟར་ཅིག་སྲིད་དབང་སྒེར་གཅོད་ཀྱི་བྱེད་སྟངས་ལྟར་བྱེད་ཀྱི་འདུག་ལ་འདི་འདྲས་གང་ལྟར་བས་ཡང་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཨ་ནི་ད་དེ་གི་མཉམ་དུ་ད་དེ་བྱེད་ན་འདི་ཟེར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་རེད་ཟེར་ན་ད་དེ་གང་ལྟར་ག་ཟེར་དེ་ད་ཀ་ལི་ཧྥོ་ནི་ཡ་མངའ་སྡེ་ནང་ལ་མི་མང་གི་ངོ་རྒོལ་རྒྱག་ཨ་ནི་མི་མང་ངོ་རྒོལ་རྒྱག་ཙམ་མ་ཡིན་པ་ད་ད་དེ་ཟེར་ངོ་རྒོལ་དེ་ད་ཅིག་ཡིག་ཆ་མེད་རྒྱུ་སྐྱབས་བཅོལ་སྤེལ་གཅིག་པོ་བྱེད་དུ་ཙམ་མ་ཡིན་པ་ད་ད་དེ་ཟེར་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་དེ་དེ་ལ་འགྲོ་དུས་ཁ་ཚ་ཁ་ཚུ་དེ་མི་རིགས་དབྱེ་འབྱེད་ཀྱི་དེ་རིགས་གང་ལྟར་བས་དཀའ་ངལ་ཞིག་གང་ལ་ད་ཅིག་ཕར་ཚུར་ཁ་གཡོག་འགྲོ་འདུག་ར། འོ་དེ་ཚོ་ཁ་གཡོག་འགྲོ་ད་ད་དེ་ཟེར་ད་ཅིག་ཨ་རིའི་ནང་ལ་རྒྱུ་གནས་ཚུལ་དབྱེ་ཞིབ་པ་ཡང་མ་གང་ལྟར་ད་ཅིག་ཁ་ལོ་ད་ཆབ་སྲིད་དཔྱད་པ་ཞིག་ཁ་ཤས་ག་ལ་ཟེར་ན་ད་འདི་གང་ལྟར་དམངས་གཙོ་ཚོགས་པ་གི་གཡོ་ཇུས་རེད་ལབ་ད། དོ་དོ་གང་ལྟར་དམངས་གཙོ་ཚོགས་པ་དེ་འདྲ་གི་གཡོ་ཇུས་བཏིང་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་དཀའ་ངལ་སྤྲད། ཌོ་ནལ་ཊམ་ལ་ཕར་ད་གང་ལྟར་ཕར་གནོད་སྐྱེལ་ཡ་ཞིག་ཏུ་ཁོང་ཚོ་ལས་ཀ་དེ་བྱེད་ལབ་ད། རོ། ད་དཔེར་ན་དེ་འདྲ་བོ་དེ་སྔོན་མ་ད་2019སྐབས་སུ། དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡོད་སྐབས་སུ་ཡང་དེའི་སྐབས་སུ་ད་ཅིག་མི་ནག་པོ་ཉེན་རྟོག་པ་མི་ནག་པོ་བསད་དང་དེ་འདྲ་འབྲེལ་ཐོག་ནས་ཡང་ཕེབས་གང་ད་མི་རིགས་དབྱེ་འབྱེད་དཀའ་ངལ་མང་པོ་འཕྲད་ཡོད་པ། འོ་དེ་ནང་དེ་ད་ལྟའི་ཆར་དམངས་གཙོ་ཚོགས་པས་ད་རང་བྱེད་ལབ་ད། རྡོག་རྡོག་གང་ལྟར་བས་ད་ག་ལ་ཁ་ཟེར་དེ། ད་ལྟ་སྐད་འབོད་རྒྱག་མཁན་ཚོ་ནང་ལ་དཔེར་ན་ཆ་བཞག་ན་ཁ་ཤས་ངོས་ནས་བས་དེ་མེག་སི་ཀོ་གི་དར་ཆ་ཁུར་ཡོང་གི་འདུག་ཨ་ནི་ཁ་ཤས་ཀྱིས་པེ་ལི་སི་ཐན་གྱི་དར་ཆ་ཁུར་ཡོང་གི་འདུག་ཨ་ནི་དེ་ཙམ་མ་ཁ་ཤས་བས་དེ་སི་པེ་ནིན་སྐད་དེ་དེ་ལ་རོ། དེ་སོང་ཙང་གང་ལྟར་ཕ་གི་ནང་ལ་ད་ཅིག་མི་རིགས་འདྲ་མ་འདྲ་བའི་ཅིག་ཁོ་ད་ཅིག་རྣམ་འགྱུར་བསྟན་གི་དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ཅིག་མི་རིགས་དབྱེ་འབྱེད་ཀྱི་དེ་དཀའ་ངལ་ཐད་ཀར་ལ་རོ། དེ་སོང་ཙང་གང་ལྟར་དེ་ད་དཀའ་ངལ་ཆུང་ཆུང་དེ་ཨ་ནི་དམངས་གཙོ་ཚོགས་པ་གི་ཆེ་བོ་ཟེར་བྱས་ཌོ་ནལ་ཁྲམ་གྱི་མིང་མཛད་ཀྱི་ཡོད་པ། ཡང་ན་ཌོ་ནལ་ཁྲམ་ལ་གང་ལྟར་བས་གནས་སྐྱེལ་གྱི་ལ་ཡིན་དེ་འདྲ་གང་ལྟར་བས་བསམ་ཚུལ་ཞིག་འདི་ཡོང་གི་འདུག་བ། རོ། ད་དཔེར་ན་ང་ད་ཁ་ཟེར་དེ། ད་ཕ་གི་ནང་ད་ཅིག་ཁ་ཤས་ཀྱིས་མེག་སི་ཀོ་གི་དར་ཆ་ཁུར་ཡ་བཟོ་རེམ་གང་ལྟར་ཁ་ཤས་ད་ཅིག་གང་ལྟར་རྒྱལ་ཁབ་གཞན་མ་དར་ཆ་ཁུར་ཡ་ད་ག་རེད། ད་གང་ལྟར་ཌོ་ནལ་ཁྲམ་གྱིས་བཤད་པ་ནང་དེ་གང་ལྟར་ཕ་གི་ནང་ལ་ད་རྒྱལ་ཁབ་གཞན་མ་ཡི་གང་ལྟར་བཙན་འཛུལ་བྱེད་ག་སླེབས་ཡོད་ལབ་རེད། ད་དཔེར་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཨ་ནི་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་ཚོ་ད་དེ་ཚོ་བཙན་འཛུལ་བ་ལ་ངོས་འཛིན་བྱེད་ཡོད་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ག་རེ་ཟེར་ན་ཁོང་ཚོ་ངོས་ནས་ཨ་རིའི་རྒྱལ་ཁབ་དེ་ཟ་ཡོད་བ། ཁོང་ཚོ་ངོས་ནས་ཨ་རིའི་རྒྱལ་ཁབ་དེ་གང་ལྟར་ད་ཅིག་ཟ་ཡ་གི་ཐབས་ཤེས་བྱེད་འདུག་དེར་སོང་ཙང་ཁོང་ཚོ་བཙན་འཛུལ་བ་ལ་ངོས་འཛིན་བྱེད། ད་དེ་ནང་ད་ག་ད་ཁ་སང་དེ་རིང་དར་ཆ་ཁུར་སྐབས་སུ་ཨ་ནི་ད་ཁོང་ཚོ་རྦད་དེ་བཙན་འཛུལ་བ་རེད་ཟེར། བཙན་འཛུལ་ཙམ་མ་ཡིན་པ་དེ་ཚོ་རྒྱབ་ལོགས་ལ་གང་ལྟར་བས་ངན་ཇུས་བཤམས་མཁན། རྒྱབ་ལོགས་ལ་གང་ལྟར་བས་ད་ཅིག་གཡོ་ཇུས་བཤམས་མཁན་ཚང་མ་གང་ལྟར་དམངས་གཙོ་ཚོགས་པ་རེད་ལབ་ནི་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བཤད་བྱེད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་། ད་དེ་དཔེར་ན་གང་ལྟར་ཁ་ཟེར་དེ་དེ་འདྲ། དམངས་གཙོ་ཚོགས་པ་དེ་འདྲ་ཞིག་བྱེད་ཀྱི་ཡོད་བ། དེ་ཙམ་མ་ཡིན་པ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡང་དེ་འདྲ་ལབ་ཡི་འདུག་བ། ད་གང་ལྟར་ཁ་སང་ད་ཕ་གི་ནང་ད་ཅིག་ཉེན་རྟོག་པ་ལ་རྡོ་གཞུ་ཡ་དང་ད་ཕའི་དཀའ་ངལ་མང་པོ་འདུག་ད་དེ་གང་ལྟར་དཀའ་ངལ་གཞུ་ཡ་དེ་རྒྱབ་ལོགས་ལ་གང་ལྟར་ཕའི་པེ་ཤ་སྤྲད་མཁན་དེ་ཡོད་རེད། རོ་གང་ལྟར་པེ་ཤ་སྤྲད་ཅིག་ཁོང་ཚོས་པེ་ཤ་སྤྲད་ཅིག་རྐང་བཙུགས་དེ་འདྲ་ཞིག་ག་བཏང་ཡ་རེད། དེ་འདྲ་སོང་ད་གང་ལྟར་ད་ཕ་གི་ནང་ལ་ངོ་རྒོལ་རྒྱག་མཁན་དང་གང་ལྟར་ཕ་གི་ནང་ད་ཅིག་སྐད་འབོད་རྒྱག་མཁན་ཚོ་ཁ་རས་གྱོན་ཆོག་མེད་རོ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ག་རེ་ཟེར་ན། ཁོ་ཚོ་ག་རེ་བྱས་ཁ་རས་གྱོན་གྱི་རེད། གལ་སྲིད་ཁོ་ཚོ་དངོས་གནས་ཚོ་གི་ཁ་ལོ་ད་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ངོ་རྒོལ་རྒྱག་ཡོད་བ། ཨ་ནི་ཞི་བའི་ཐོག་ནས་ངོ་རྒོལ་རྒྱག་ཡོད་ན་ཨ་ནི་ཁོ་ཚོ་ཁ་རས་གྱོན་དགོས་རྒྱུ་མཚན་མི་འདུག་བ། དེ་འདྲ་སོང་ཙང་གང་ལྟར་ཁ་རས་གྱོན་ད་ག་རང་ཡིན་གང་ལྟར་ཁོ་ཚོ་པའི་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་བ། ལས་ཀ་སྡུག་པ་བྱས་སོང་། དེ་འདྲ་སོང་ཙང་གང་ལྟར་ཁོ་ཚོ་ཅིག་ཁ་རས་དེ་ཚོ་གྱོན་ཆོག་གི་མེད། དེ་འདྲ་གང་ལྟར་ཡང་པའི་བཀའ་སོང་ར་ཅིག་གང་ལྟར་ཅིག་བཏང་ཡོད་རོ། དེ་ཚོ་ལྟ་དགོས་ཚ་དོ་དོ་གང་ད་ལྟ་ཟེར་ལ་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་གི་དེ་ལྟ་ཅིག་ད་ལྟ་ཨ་རི་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ལ་དེར་མི་མང་སྐད་འབོད་རྒྱག་དང་ངོ་རྒོལ་རྒྱག་ད་ད་ལྟ་དེ་ཁ་ལ་ད་ཅིག་གང་ལྟ་ཁ་ལ་ཕྱོགས་གཉིས་ཀྱི་ཁ་ལ་ད་ཅིག་གང་ལྟ་འགལ་ཟླ་ཞིག་ལ་འགྲོ་ཡོད་སོ་རེ་མ་གཏོགས་ཕྱོགས་གཉིས་ཀྱི་དེ་ཁ་ལ་ད་ཅིག་གང་ལྟ་ཁ་ལ་གཡོ་ཇུས་ཀྱི་གང་ལྟ་དམག་འཐབ་ཅིག་ལ་འགྲོ་གི་ཡོད། དེ་རེད་གང་ལྟ་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟ་ཅིག་རེད་ཀྱི། ད་དེ་ཚོ་གང་ལྟ་དམངས་གཙོ་ཚོགས་པ་ལ་ཡ་བྱས་ན་གང་ལྟ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་དེ་དབང་ཆ་བེད་སྤྱོད་ལོག་པ་བྱས་རྗེས་ད་དེ་རྦད་དེ་སྲིད་དབང་སྒེར་གཅོད་ཀྱི་བྱེད་སྟངས་ད་རང་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་ད་ལས་ཀྱི་སྐད་འབོད་རྒྱག་སོགས་ལ་ག་ལ་ད་ལས་ག་ལ་ད་ཅིག་ཕེ་སྐད་འབོད་རྒྱག་དང་འབྲེལ་བའི་ཐོག་ནས་དམག་མི་བཏང་དེ་དེ་གཅིག་བྱས། འདི་ཙམ་མ་ཡིན་པ་དེའི་སྔོན་ལ་འདི་ག་ཟེར་དེ་ད་འདི་སྐྱབས་བཅོལ་བའི་དཔེ་འབྲེལ་ཐོག་ནས་ཁྲིམས་དཔོན་ཁ་ཤས་དང་དེ་ཁྲིམས་དཔོན་ཚོ་ལ་ཕར་ཉེན་བརྡ་མང་པོ་བཏང་ཡིན་པ། འདི་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་ཧར་ཝར་མཐོ་སློབ་ཚོ་ལ་ད་ཅིག་ཁྲིམས་དང་དེ་གི་ཐག་གཅོད་མང་པོ་འདྲ་མ་འདྲ་མང་པོ་བྱས་པ་དེ་ཚོ་ཚང་མ་ལྟ་ཡི་ག་ཚོད་ད་རྡོག་རྡོག་གང་ལྟར་ཌོ་ནལ་ཁྲམ་ངོས་ནས་ག་རེ་བྱེད་འདུག་ལབ་ན། ད་ཌོ་ནལ་ཁྲམ་ཁོ་རང་ལ་གང་ལྟར་བས་སྐྱོན་བརྗོད་བྱེད་མཁན་ཨ་ནི་ཁོ་རང་ལ་གང་ལྟར་བས་ད་ཅིག་ངོ་རྒོལ་བྱེད་མཁན་ཚོ་ཚང་མ་ཏག་ཏག་བཟོས་དེ་རིང་གང་ལྟར་བས། གང་ལྟར་སྲིད་ཇུས་ཤིག་ལག་ལེན་བསྟར་འདུག་ད་སོང་ད་གང་ལྟར་ད་ཌོ་ནལ་ཁྲམ་ངོས་ནས་སྲིད་དབང་སྒེར་གཅོད་ཀྱི་བྱེད་སྟངས་བྱེད་ཀྱི་འདུག་ལབ་དེ་འདྲའི་གང་ལྟར་སྐྱོན་བརྗོད་ཅིག་དམངས་གཙོ་ཚོགས་པ་བྱས། ཡང་ཕར་ཕྱོགས་དེ་ལ་སྤྱི་མཐུན་ཚོགས་པ་དང་ཌོ་ནལ་ཁྲམ་གཞུང་ངོས་ནས་ག་ལ་ཟེར་ན། ད་གང་ལྟར་དམངས་གཙོ་ཚོགས་པས་གང་ལྟར་བས་གཡོ་ཇུས་བཤམས་དགོས་པ་ཨ་ནི་ཁོང་ཚོས་བས་དེ་གང་ལྟར་བས་ངན་ཇུས་བཤམས་བྱས་ཨ་ནི་ཌོ་ནལ་ཁྲམ་གཞུང་ཏག་ཏག་བཟོས་ཡང་མ་གང་ལྟར་ཌོ་ནལ་ཁྲམ་གྱི་དེར་ད་ཅིག་གང་ལྟར་དབང་ཆ་ལ་གནོད་སྐྱེལ་ཐབས་ཤེས་བྱེད་འདུག་ལབ་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བཤད་བྱེད་མཁན་ཅིག་གང་ལྟར་ཅིག་ཡོང་གི་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ལ། ད་ལྟ་ཨ་རིའི་ནང་དེར་ངོ་རྒོལ་རྒྱག་དང་གང་ལྟར་སྐད་འབོད་རྒྱག་དེ་གང་ལྟར་ཅིག་ཁ་ཕྱོགས་གཞན་པ་ཅིག་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་དེ་འདྲ་ཨ་རི་གི་ནང་ལ་ད་དེ་ཨ་རིའི་མི་མང་ངོས་ནས་དེ་འདྲ་ཅིག་ངོ་རྒོལ་རྒྱག་དང་སྐད་འབོད་རྒྱག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་ཚོ་ག་ད་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉེ་དུ་སོང་ཙང་ཚང་མ་ཅིག་ག་སྐོར་ཅིག་ལགས་སོ། ད་ང་སང་ཉིན་ནང་མཇལ་ཡོང་།